ཡ། ད་རིང་དུས་ཚོད་ལྷོད་ལྷོད་བྱས་ལས་ཀ་བྱས་ནས་ཡག་ཅིག་ཡོང་། དེ་རིང་ད་དེ་ས་ཁ་གྲོས་ཚོགས་ཚོགས་འདུ་ཚོགས་བསྡད་ཡོད་རེད་བ། དེ་ངེད་ལ་དེ་ནི་ག་རེ་ཕྱི་རྒྱལ་སྡེ་བ་ནས་སྐྱེ་དམན་མི་ཤེས་མཁན་འགྲོ་མཁན་རེ་ཞིག་འདུག་བ། སྐྱེ་དམན་རེ་ཅིག་དེ་དང་དེ་བྱས་དེ་ནི་འདི་རྡ་རམ་ས་ལ་སྡེ་བ་མི་ནི་གཞིས་ཆགས་སྡེ་བ་བྱས་ནས་སྤོ་རྨོ་ཤ་སྟག་ཅིག་ཡ། 200 300ཅིག་ཁྲིད་ཡོད་ལབ་འདུག་བ། དེ་འདྲ་ཞིག་ཁྲིད། དེ་ཁ་སང་རྡ་རམ་ས་ལ་ཡ་ཚོགས་འདུ་ཞིག་ཚོགས། དེ་ནས་ཁོ་ཚོ་ཡིན་ན་མ་གཏམ་བཤད་འདྲ་བོ་བྱས། ད་འདྲ་མི་འདྲ་ཞིག་བྱེད་འདུག་བ། དེ་ཚོ་ཕར་ཆུག་ཆུག་སྟན་ཅིག་དེ་ཚང་མགོ་ནས་སྐུ་པར་ཅིག་ཅིག་སྟན་ཡིན་ཅིག་ཕྲུ་གུ་མུ་མཐུད་དེ་ཚོ་མི་དེ་ཚོ་སྐད་ཆ་དང་པོ་ཁོ་རང་ཡ་སྐད་ཆ་བཤད་དང་སྐད་ཆ་ཡག་ག་ཅིག་བཤད་ཀྱི་རེད་དྲན་གྱི་མེད། ངས་དང་པོ་ཁོ་རང་ང་ཚོ་སྤྱི་ཚོགས་ནང་ལ་ཡ་དཀྲུག་ཤིང་རྒྱག་བསྡད་ཡ་ཅིག་དང་སྤྱི་ཚོགས་ནང་ལ་ཡ་གཏོར་བཤིག་བཏང་ཡ་ཅིག་ཡོད་མ་རེད། ཡིན་ན་ཡང་དེ་བོ་ལ་སྐད་ཆ་ཁ་ཤས་ཅིག་ལ་ལན་མ་རྒྱག་རང་རྒྱག་ར་ཞིག་ཐུག་དེ་ལ་འགྲེལ་བཤད་འདྲ་བོ་ད་ལན་ཟེར་ན་ལན་རྒྱག་ནས་ད་ལན་རྒྱག་ཉེས་ཟེར་གི་མི་འདུག་བ། ལན་ཟེར་ན་ད་འདི་སྐད་ཆ་དེ་ལ་འགྲེལ་བཤད་ས་སྐད་འདྲ་བོ་ཅིག་མ་བྱས་ན། ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡ་དེང་སང་ལོ་ཆུང་ཆུང་མང་པོ་ཅིག་སྐད་ཆ་གོ་བ་ལོག་པ་ཅིག་ལེན་སྲིད་ཀྱི་དྲན་གྱི་འདུག་བ། དེ་བྱས་ནས་སྐད་ཆ་ཚིག་གཉིས་གསུམ་ཅིག་བཤད་ཡིན་ཆོག་སོང་། དེ་དེང་སང་དངོས་གནས་བྱས་ན་སྐད་ཆ་ཞེ་དྲག་བཤད་དེ་ད་དེ་མཚམས་བཞག་པ་ཡིན། དངོས་གནས་ག་རེ་བྱས་ན་ད་སྐད་ཆ་བཤད་མང་པོ་བྱས་ད་ནི་ཡག་པོ་མི་འདུག་དྲན། ད་ནི་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་མཐོན་པོ་དེ་འདྲ་ཆགས། དེ་ནས་ད་དགུང་ལོ་བགྲེས་པོ་ཆགས། དེ་ནང་བཞིན་དེ་དཔེ་སྐུ་གཟུགས་ལ་དཀའ་ལས་དཔེ་མང་པོ་འདུག་བ། ད་ཁ་སང་ཉེ་ཆར་ང་ཚོ་མཇལ་ཚར་སོང་བ། དེ་ནང་བཞིན་ད་དེ་འདྲ་ཆགས་བསྡད་པའི་སྐབས་སུ་ལ་ཡ་ང་ཚོའི་བོད་སྤྱི་ཚོགས་ནང་ལ་ཡ་ཉག་གི་ཉུག་གི་བཤད་རེས་བྱས་ད་ནི་ཡག་པོ་མི་འདུག་དྲན། འདི་ལ་ཡ་ད་ག་རེ་ཡིན་ན་མིན་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཚེ་ལ་ཁ་བཙུམ་ཏིས་ཅིག་ཕར་བསྡད་བཞག་ཡིན་ན། དེ་ནི་འདི་ཡག་ཡོད་ས་རེད་ལ་དྲན། དེ་ནི་བཤད་མཁན་གྱི་མི་དེ་ཚོ་གི་འགན་འཁྱེར་ནས་ཏིས་སྐད་ཆ་བཤད་ཀྱི་རེད་དྲན་བསྡད་ཡག་གི་རེ་བ་བྱས་ནས་བསྡད་ཡོད་བ། ད་དོན་དག་སྐད་ཆ་འདི་ད་རིང་ངོ་རྒོལ་རྒྱག་བསྡད་ཡག་དེ་ཚོ་སྐད་ཆ་འདི་དེ་ནི་རང་བཙན་ཚོགས་ཆེན་ནང་ལ་ཡ་འགྲོ་ཡ་འདི་ཡག་པོ་མིན་པ། དེ་ནི་ཆོས་ལུགས་སྤྱི་འཐུས་དེ་ཚོ་མེད་པ་བཟོ་དགོས་ཀྱི་ཡོད་བ། དེ་ནི་དབུ་མའི་ལམ་ཟེར་བ་འདི་དེ་ནི་བོད་ཀྱི་རྩ་དོན་ཡིན་པ་ད་འདི་ཤེས་ཀྱི་འདུག་བ། ད་སྐད་ཆ་ཡར་མར་བཤད་དེ་སྡོམ་ཡག་པོ་རྒྱག་པ་དེ་ངས་སྐད་ཆ་འདི་ཉན་འོང་དེ། དེ་ནི་ད་སྐད་ཆ་དང་པོ་འདི་རང་བཙན་ཏུ་ཏུ་བར་འགྲོ་མི་དགོས་ལབ་དེ་རང་ལ་གཙོ་བོ་ཅན་ཅིག་རྟ་རྒྱག་ས་འདྲ་བོ་དེ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་ཚོའི་བཙན་པོའི་གདུང་རྒྱུད་ཀྱི་སྲས་མོ་ལ་ཡ། ཁ་སང་རྡ་རམ་ས་ལ་ཡ་ཟློས་གར་ཚོགས་པ་གི་ཚོགས་ཁང་ནང་ལ་སྙིང་རྗེ་པོ་ཅིག་སྐད་ཆ་བ་ཅིག་པོ་ཅིག་དཔེ་བཤད་ཀྱི་འདུག་བ། དེ་ངས་བརྙན་ཐུང་ནང་ཏིས་མཐོང་སོང་། སྐད་ཆ་དྲང་པོ་ཡིན། དེ་ནས་མི་དེ་གིས་སྐད་ཆ་བཤད་དེ། དེ་ནས་རྣམ་རྒྱལ་སྒྲོལ་དཀར་གྱིས་དེ་ནས་ང་ཚོའི་བཙན་པོའི་སྲས་མོ་གིས་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་གི་འདུག་དེ་ལག་པ་གཉིས་དེ་འདྲས་སེ་གཡུག་གི་འདུག་ཟེར་ནས་ཁོས་ལག་པ་དང་སྐད་པོ་དེ་གིས་ཁོ་ཧ་ལས་ཏེ་ཞིག་ལས་འདུག་ཞུ་བྱས། དེ་རྣམ་རྒྱལ་སྒྲོལ་དཀར་གྱི་པཱ་ལགས་ལྷ་རྒྱ་རི་བཙན་པོ་གདུང་རྒྱུད་ལྷ་རྒྱ་རི་ལགས་དེ་ཁོ་རང་གི་པའི་ཆང་འཐུང་གི་ངོ་ཤེས་པ་ཡིན། དེ་ནས་བསོད་ནམས་སྟོབས་རྒྱལ་དང་ཁོ་ཚོ་ཡིན་ཟེར་ཁོས་དཔེ་བཤད་ཀྱི་འདུག་བ་མི་དེ་གིས། དེ་ནས་དང་པོ་གི་ཁྱོད་རང་གི་མི་རྒད་པོ་ཚོར་ངས་ཅིག་ལབ་སྙིང་བྲོ་སོང་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡ་ཁ་བཏང་ཡ་ངས་ལ་ཡ། ཁྱོད་རང་མི་རྒད་པོ་ཅིག་རེད་ཤག་ད། སང་ཉིན་དུར་ས་ལ་སླེབས་རན་ཡག་གི་དུས་ཚོད་ཅིག་རེད་དེ་ཤག་དེ་འདྲའི་སྐབས་སུ་ལ་ཡ་སྐད་ཆ་ཧམ་བཤད་བཤད་དཀྲུག་ཤིང་བརྒྱབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་རྒན་པ་དེ་ཚོ་གིས་དངོས་གནས་བྱས་ན་མི་ཆུང་བ་ལ་ཡ་སློབ་གསོ་ཡག་པོ་བརྒྱབ་ནས། མ་འོངས་པ་ལ་ཡ་སྤུ་གུ་གསར་བ་དེ་ཚོ་ལ་ལམ་སྟོན། བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཐོག་ལ་ཡང་སྐད་ཆ་བཤད་བྱས་ལམ་སྟོན་ཡག་པོ་དེ་འདྲ་བྱེད་དགོས་ཀྱི་ཡོད། དེ་མེད་ཡ་བྱས་ནས་དེ་ནས་བཙན་པོ་གདུང་རྒྱུད་ཀྱི་སྲས་མོ་ལ་ཡང་ཁྱོད་རང་ཁ་བཏང་ཡ་དེ་ཏག་ཏག་བསྡད་མ་སོང་། དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་པཱ་ལགས་དེ་བོད་ནང་ལ་ཡང་འགའ་མི་ལོ་20རིང་ལ་ཡང་བཙོན་ཁང་ལ་བསྡད་པ་རེད། བཙོན་ཁང་ལ་བསྡད་དགོས་རྒྱུ་མཚན་དེ་སྐད་ཆ་ཚིག་གཅིག་ལ་བསྡད་པ་རེད། ཚིག་གཅིག་ལ། ཚིག་གཅིག་དེ་ག་རེ་ཟེར་ན་བོད་དེ་རྒྱ་མི་གི་ཆ་ཤས་རེད་ལབ་བྱས་ན། རྒྱ་མི་གི་བཙོན་ཁང་ནས་མར་ལུས་ཀྱི་ཡོད་ལ་ཁང་པ་སྟེར་བསྡད་ས་སྟེར་ཚང་མ་དེ་ཁོ་རང་གཅིག་པུ་བྱས་མི་ཚེ་སྐྱེལ་ཡག་གི་ཁོ་རང་ལ་གོ་སྐབས་ཤིག་སྟེར་གྱི་ཡོད་རྒྱ་གུང་ཁྲན་ཏང་གིས། ཡིན་ན་ཡང་བོད་དེ་རྒྱ་མིའི་ཆ་ཤས་རྒྱུན་ཁས་ལེན་མ་ཐུབ་ནས་འགའ་མི་ལོ་20རིང་ལ་ཡང་བཙོན་ཁང་ལ་འཛུལ་བ་རེད་ཟེར། ཁྱོད་རང་འདྲ་བོ་གིས་དེ་འདྲའི་ཁ་བཏང་ས་མི་མ་རེད་ཟེར། ཨོ་དེ་ནས་འདི་གི་སྲས་མོ་དང་དེ་ཚོ་ལ་ཡང་ཁ་བཏང་གི་ཡིན་ན། དེ་ནས་བོད་རྒྱལ་ཁབ་ཀྱི་མི་རིགས་ལ་ཡང་འགན་མ་འཁྱེར་བ་དང་། བོད་རྒྱལ་ཁབ་ཀྱི་འཐབ་རྩོད་ལ་འགན་མ་འཁྱེར་བ་དང་། མ་འོངས་བོད་ཀྱི་ལོ་རྒྱུས་ལ་འགན་མ་འཁྱེར་བ་ཅིག་གིས་ཁྱོད་རང་མི་ཅིག་རེད་པ་དེ་གཏན་འཁེལ་བསྡད་ཀྱི་ཨ་ཟེར། ཅི་ལྟར་ཡིན་ཡིན་ས་རེད་ཟེར་བྱུང་། ཁྱོད་རང་ཚོ་གྲས་ཁ་ཤས་ཀྱིས་ཡིན་ན་ཡང་ལན་དེ་ནས་གཙང་མ་བཤད་ཀྱི་འདུག་ཨ། ཡང་མགོ་དེ་ལ་གཏིང་འདི་རེད། ཤི་རིང་ག་དེ་ལ་སྡིག་པ་ཆེན་པོ་བསགས། བོད་མི་རིགས་ཀྱི་བོད་བཙན་པོ་གདུང་རྒྱུད་ཀྱི་ད་ལྟ་བར་དུ་ཡང་བོད་བཙན་པོའི་གི་གདུང་རྒྱུད་བྱུང་ནས་བཟུང་ད་ལྟ་བར་དུ་བོད་རྒྱལ་ཁབ་འདི་དང་མི་རིགས་འདི་ལ་ཡང་སྲོག་བློས་ནས་རྒྱལ་ཁབ་འདི་དོན་དག་ལ་སྲོག་བློས་མཁན་ཚང་མ་ལ་ཡང་སེམས་ཕམ་བྱས་ནས་དེ་འདི་འདྲ་བྱས་ནས་ཁྱོད་རང་ལས་རྒྱུ་འབྲས་མ་སོང་ནས་སྐད་ཆ་བཤད་བསྡད་ན། ཁྱོད་རང་སང་ཉིན་དུར་ས་ཡག་པོ་རག་གི་མ་རེད་ཟེར། སྐད་ཆ་བཟང་པོ་ཡིན་སྐད་ཆ་ཟེར་མཁན་དེ། ཁྱོད་རང་གཉིས་རྒད་པོ་ཞིག་རེད་ཟེར། སྐད་ཆ་ཡག་པོ་ཅིག་བཤད་དགོས། དེ་འདྲ་བཤད་ཉན་མ་རེད། ད་དཀྲུག་ཤིང་ཡིན་ངེས། དེ་འདྲའི་གོ་ཐོས་བྱས་ན་དེ་ངས་ནི་ཁྱོད་དཀྲུག་ཤིང་ཤ་སྟག་རྒྱག་བསྡད་མཁན་གྱི་མི་ཅིག་ཡིན་ས་རེད། ཁྱེད་ཚོ་དེ་འདྲ་བྱས་ཏེ། འོ་གཅིག་དེ་ཡིན་ལ་ཁོ་ལ་རྒད་པོ་དེ་ལ། དེ་བྱས་ཏེ། ང་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་པཱ་ལགས་ཀྱི་ཐོག་ལ་ཡང་ཁྱོད་རང་གིས་ཐུགས་རྗེ། ངའི་ཆང་འཐུང་གྲོགས་པོ་ཡིན། ཁྱོད་ཆང་འཐུང་ཁྱོད་མི་ཆེན་པོ་ཞིག་ཡིན་ས་འདུག་ལ་ཤེས་ཀྱི་འདུག་ཁྱོད་མི་གོ་ཚོད་ཚོད་ཅིག་ངས་ཁྱོད་ཧ་ཡང་གོ་གི་མེད་ལ་ཁྱོད་སུ་ཡིན་ཤེས་ཀྱི་མེད། སྐད་ཆ་དྲང་པོ་ཡིན་རོགས། ད་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་པཱ་ལགས་དེ་ཚོ་ང་ཚོ་བཙན་པོ་གདུང་རྒྱུད་ཡིན་པ་ཧ་གོ་གི་ཡོད་ལ་ཤེས་ཀྱི་ཡོད་ལ་ལོ་རྒྱུས་མགོ་ཚུགས་ཀྱི་ཡོད་རོགས། འདི་དེ་ཁྱོད་རང་དེ་འདྲའི་མི་གལ་ཆེན་པོ་ཅིག་མ་རེད་ཟེར། ཁྱེད་ཆང་ང་ཆང་འཐུང་གྲོགས་པོ་ཡིན་ཟེར། ཁྱོད་རྒྱ་མི་གུང་ཁྲན་ཏང་གི་སྐད་ཆ་བཤད་སྟངས་ཅིག་བཤད་དེ་འདི་ཏག་ཏག་བསྡད་མ་སོང་ཟེར། སྐད་ཆ་ལབ་ཡ་གཅིག་དེ་ཁྱོད་རང་གཅིག་དེ་རེད། དེ་ནི་འདི་སྐྱེ་དམན་འདྲ་ཞིག་འདུག་ཨ། མིག་ཤེལ་འདྲ་གོན་བསྡད་མེད་ཅིག་ཨོ་འདི་གི། དེ་ནས་ཁ་སང་རང་བཙན་ཚོགས་འདུ་ལ་འགྲོ་མཁན་དེ་ཚོ་དཔེ་མ་སྲིད་ཀྱི་འཐུས་མི་ཚང་མ་མ་སྤྱི་འཐུས་དེ་ཚོ་པ་ལ་མ་ཕུད་དགོས་ཀྱི་ཡོད་པ་དང་དེ་ཚོ་མ་དགོངས་པ་ཞུ་དགོས་ཞུ་ཤེས་ཡོད་པ། དེ་ནི་རང་བཙན་ཟེར་མཁན་དེ། རང་བཙན་ཟེར་མཁན་དེ་མི་གཅིག་གིས་བཟོ་བཞག་པ་དང་རང་བཙན་ཟེར་མཁན་ཅིག་མི་གཅིག་གིས་དེ་ཁ་མཁས་པ་གིས་བཟོ་བཞག་པ་དང་ཁ་མཁས་པ་གིས་བཀྲ་བཞག་པ་དེ་འདྲ་གང་ཡང་མ་རེད་ཟེར། ང་ཚོ་ལུང་པ་འཕྲོག་ནས་ལུང་པ་རྒྱ་མི་གིས་བཙན་འཕྲོག་བྱས་ནས་ལུང་པ་ནང་ལ་སོ་སོ་ལུང་པ་ནང་ལ་རྒྱ་གུང་ཁྲན་ཏང་དམར་པོ་ལས་ང་ཚོ་ལུང་པ་ཟ་ནས་བཟུང་སྟེ་བོད་རང་བཙན་ཟེར་མཁན་ཚིག་དེ་རང་བཞིན་གྱི་ཐ་སྙད་དེ་བཀལ་བ་རེད་ཟེར། ང་སྐྱིད་པོ་བཏང་ཡ་ང་རང་དབང་དེ་རག་ཡོད་མ་རེད། ང་སྐྱིད་པོ་བཏང་ང་མཚན་ལ་ཌིས་ཀོ་འགྲོ་ཡ་ང་རང་དབང་ཡོད་ལ་དེ་རག་ཡོད་མ་རེད། ང་ཚོ་བོད་རང་དབང་ཟེར་མཁན་དང་རང་བཙན་ཟེར་མཁན་དེ་ག་སོང་རྒྱལ་ཁབ་སླར་གསོ་གི་རང་དབང་ལ་ཡ་དེ་རེད། ཨོ་འདི་ཚིག་འདི་ད་ག་པ་གླེང་བྱེད་ཀྱི་མ་རེད། འདི་ཚིག་པ་དེ་ད་ག་པ་འདི་ཚིག་འདི་གི་རྒྱབ་ལ་ཡང་མི་མང་པོ་ཅིག་གི་སྲོག་བློས་རེད། འདི་ཁྱོད་རང་བུ་མོ་ཁྱོད་རང་མགོ་ཚུགས་དགོས་རེད་ཟེར། ད་བུ་མོ་ཅིག་མ་རེད་སྐྱེ་དམན་ཅིག་འདུག་དེ་མོ་རེད། ཨོ་ཁྱོད་རང་མགོ་ཚུགས་དགོས་རེད་ཟེར། དེ་ཚོ་དེ་མགོ་མ་ཚུགས་ནས་སྐད་ཆ་གང་བྱུང་མང་བྱུང་བཤད་ན་རང་བཙན་སྒང་ལ་ཡང་དགྲ་རྒྱབ་བསྡད་ཀྱི་ཡིན་ན། ཁྱོད་རང་གིས་བོད་ཀྱི་མི་རིགས་ལ་འགན་འཁྱེར་གྱི་མེད་པ་དང་། བོད་ཀྱི་ལོ་རྒྱུས་ལ་འགན་འཁྱེར་མེད་པ་དང་། བོད་ཀྱི་དེ་ནི་མ་འོངས་ཀྱི་མདུན་ལམ་ལ་འགན་འཁྱེར་མེད་པ་དང་དེ་མངོན་སུམ་ཚད་མ་དེ་ག་རང་དོན་ཚར་བ་རེད་ཟེར། བོད་པ་རྩམ་པ་ཟ་མཁན་ཡིན་ཚར་བའི་གཞུག་ལ་ཡང་བོད་རང་བཙན་རྩོད་མ་ཐུབ་ན་ཡང་བོད་རང་བཙན་ལེན་མ་ཐུབ་ན་ཡང་བོད་རྒྱལ་ཁབ་ཀྱི་དོན་དུ་གལ་བྱེད་མ་ཐུབ་ན་ཡང་དེ་ནི་ཁ་བཏང་ཡ་དང་ཕ་ཚིག་བུ་ཚིག་བཞག་ཡ་ཡོད་མ་རེད། བསམ་པའི་ཡུལ་ལ་དྲན་ཡ་ཡོད་མ་རེད། འདི་དྲན་བ་ཙམ་གཅིག་གིས་དཔེ་གནོད་སྐྱོན་ཆེན་པོ་རེད། འདི་དེ་བུ་མོ་ཁྱོད་རང་མགོ་ཚུགས་མི་འདུག་ལ། སྐྱེ་དམན་ཁྱོད་རང་མགོ་ཚུགས་ཡ་འདི་སྐད་ཆ་གང་ཅི་ཡོང་མ་ཤེས། ཁྱོད་ཕྲུ་གུ་ཅིག་ན་ནིང་ཁྱོད་ཀྱི་དེ་ལ་དེ་ནི་རྒད་པོ་རྒན་མོ་མང་པོ་ཞིག་མགོ་སྐོར་ཡོད་ཡར་ཁྲིད་བྱས་སོང་། ད་ལོ་ད་ཁྱོད་རྒད་པོ་རྒན་མོ་མང་པོ་ཞིག་ཁྲིད་འདུག་ཨ། དེ་ཁྱོད་ལ་དམག་ཁྲིད་ཡ་རྒད་པོ་རྒན་མོ་ཁྱོད་ལ་མ་གཏོགས་ཁྲིད་རྒྱུ་ནི་མི་འདུག་བྱུང་། དེ་ཚོ་ལ་མགོ་སྐོར་ཡོད། དེ་ཚོ་གི་ད་ག་རེ་ཤེས་ཀྱི་རེད་རེད་བ། བོད་རང་དབུ་མའི་ལམ་ཟེར་མཁན་ག་རེ་མགོ་ཚུགས་གི་དེ་ཚོ་གི་སྐད་ཆ་དྲང་པོ་ཡིན། ངས་འདི་བོ་ལ་དབུ་མའི་ལམ་མགོ་ཚུགས་མཁན་གཅིག་ཡོད་ཀྱི་མ་བྱུང་སོང་། དཔེར་ན་ད་ལྟ་ཁྱོད་རང་ཚོ་ཡིན་ན་ཡང་རྐུབ་བཀྱག་ག་ལན་འདིང་ནས་བསྡད་ནས་བཤད་མཁན་དེ་ཚོ་དབུ་མའི་ལམ་གྱི་ཐོག་ལ་ག་གེ་ཤེས་ཀྱི་ཡོད་ས་མ་རེད། སྐད་ཆ་དྲང་པོ་ཡིན། དབུ་མའི་ལམ་གྱི་ཐོག་ལ་རྒྱབ་སྐྱོར་བྱེད་ཡག་ལ་དབུ་མའི་ལམ་གྱི་གོ་རྟོགས་དགོས་ཀྱི་རེད་ད། དབུ་མའི་ལམ་ཟེར་མཁན་གྱི་ག་རེ་ལབ་ཀྱི་ཡོད་མེད། དབུ་མའི་ལམ་ཟེར་མཁན་ཐུག་མཐའ་གསུམ་ལ་ག་རེ་གོ་རྒྱུ་ཡོད་མེད། དབུ་མའི་ལམ་གྱི་འགྲོ་ན་ང་ཚོ་ལ་མ་འོངས་པ་ལ་ག་རེ་ཁེ་ཕན་འདུག་ད་ལྟ་ག་རེ་ཁེ་ཕན་འདུག་དེ་ནས་མ་འོངས་པ་ལ་ང་གནོད་སྐྱོན་ག་རེ་འདུག་དེ་ཚོ་ཚང་མ་མགོ་ཚུགས་དགོས་མ་རེད། དབུ་མའི་ལམ་ཟེར་མཁན་ཁ་ནས་ང་དབུ་མའི་ལམ་ཡིན་དབུ་མའི་ལམ་བཤད་བསྡད་ན་ལྐུགས་པ་ལ་ཡོད་དེ་ཚོ་ལ་ཁོ་རང་ལྐུགས་པ། ཁོ་ཚོ་དེ་ནས་ཕྱི་རྒྱལ་གཅིག་གི་སྐད་ཝང་ཝང་བྱེད་དུས་རྐུབ་ལ་ཝང་ཝང་ཟེར་མཁན་དེ་རྒྱག་རྒྱུ་མེད་ཚང་མ། ཨ་སོ་སྐད་ཆ་ཚོ་གོ་བ་ལེན་རྒྱག་པ་རེད། ང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་མེད། ང་ངས་ཧ་གོ་གི་ཡོད་དབུ་མའི་ལམ་ཟེར་མཁན། དབུ་མའི་ལམ་ཟེར་མཁན་དེ་ང་ཚོ་བོད་ལ་མ་འོངས་པ་ལ་ག་གེ་ཕན་ཐོགས་ཡོད་མ་རེད། བོད་མི་རིགས་ལ་ག་གེ་ཕན་ཐོགས་ཀྱི་ཡོད་མ་རེད། ད་ལྟ་བཙན་བྱོལ་ནང་ལ་ཡང་ང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་རེ་གླེང་ནས་བཟུང་སྟེ་བཙན་བྱོལ་ནང་ལ་ཡང་འཐབ་རྩོད་ཉམས་པ་རེད། མི་རིགས་ཀྱི་འཐབ་རྩོད་ཉམས་པ་རེད། དེ་ནས་མི་རིགས་ཀྱི་མཐུན་སྒྲིལ་ཉམས་པ་རེད། དེ་ནས་མི་རིགས་ཀྱི་མ་འོངས་པ་གི་མདུན་ལམ་ཉམས་པ་རེད། འོ་དེ་དབུ་མའི་ལམ་དེ་གླེང་ནས་བཟུང་སྟེ་དབུ་མའི་ལམ་དེའི་ཐོག་ནས་མི་མང་པོ་ཅིག་གིས་དེ་ནི་དབུ་མའི་ལམ་གྱི་ཡིན་ལབ་ནས་དེ་ནི་སྐད་འབོད་དང་ལས་འགུལ་ལ་དེ་འདྲར་ཇུས་གཏོགས་མ་བྱས་བསྡད་པ་རེད་བ། སོ་སོ་ལྟོ་གོས་འཚོལ་བསྡད་པ་རེད་ཟེར། མི་གཅིག་གིས་བྱེད་ཀྱི་རེད་ལབ་བསྡད་བསྡད་ཆོག་རེད་བ། འདི་དབུ་མའི་ལམ་གླེང་ནས་བྱས་པ་རེད། གོ་སོང་ཨ། འཐབ་རྩོད་ཉམས་པ་རེད། སྐད་འབོད་ལ་རྒྱུན་ནས་ཡོང་གི་མེད་བ། ཟམ་གདོང་བླ་མ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་དབུ་མའི་ལམ་བུ་ཡིན་ན་དེ་ནི་བོད་གཞུང་གི་ལས་བྱེད་པ་དེ་མི་གཅིག་པའི་གསུམ་བཅུ་དུས་དྲན་ལ་སྐད་འབོད་ལ་འགྲོ་ཆོག་གི་མེད་བ། འོ་འདི་ཚོ་དབུ་མའི་ལམ་གྱི་བཟོ་བ་རེད། གོ་སོང་། དབུ་མའི་ལམ། དབུ་མའི་ལམ་གྱི་དེ་ནི་ནང་ཁོངས་ལ་དུམ་བུ་གཉིས་བཏང་ཡ་དེ་རང་བཙན་དང་དབུ་མའི་དུམ་བུ་གཉིས་བཟོ་ཡ་དེ་དབུ་མའི་ལམ་གྱི་བཟོ་བ་རེད། དབུ་མའི་ལམ་ལྟ་ལུགས་དེ་ང་ཚོ་རྒྱ་མིའི་འོག་ལ་བསྡད་ཀྱི་ཡིན། ང་ཚོ་ཕར་ཡོང་བྱེད་རོགས་བྱེད་ལབ་ཡ་སྐད་ཆ་ཚིག་འདི་གང་ནི་དེ་ང་ཚོ་ཚིག་འདི་གང་ནི་དེ་ང་ཚོ་ད་ཚར་བ་གཙོ་བོ་དེ་དབུ་མའི་ལམ་དུམ་བུ་གཉིས་ཆགས་དེ། ཨོ་འདིར་དབུ་མའི་ལམ་ཟེར་ནས་འགོ་ཚུགས་པ་རེད་ཟེར། དབུ་མའི་ལམ་མགོ་མ་ཚུགས་ནས་ང་དབུ་མའི་ལམ་ཡིན་ལབ་མཁན་དེ་ཚོ་ལྐུགས་པ་རེད་ལ། ལྐུགས་པ་ལྐུགས་པ། དབུ་མའི་ལམ་མགོ་ཚུགས་དགོས་ད། དབུ་མའི་ལམ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད་ལབ་ནས་འགྲོ་བསྡད་ཡ་དེ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཕྱིར་འགྲོ་ཡིན་ན་ཆབ་སྲིད་ནས་དགོངས་པ་ཞུ་ཚར་བ་རེད། ཡང་སྐྱབས་མགོན་རིན་པོ་ཆེ་ང་ལ་ཁྱོན་ནས་བེད་སྤྱོད་བཏང་རྒྱུ་མེད་རེད། ངས་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་གི་མེད། ང་རང་རང་གིས་བཤད་ནས་ཤེས་ཀྱི་ཡོད་འདི། སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་གི་མེད་ད། ངས་བེད་སྤྱོད་བཏང་གི་མེད། བེད་སྤྱོད་བཏང་རྒྱུ་མེད་རེད། སྐྱབས་མགོན་རིན་པོ་ཆེ་ད་ལྷོད་ལྷོད་བཞག་ལྷོད་ལྷོད་བྱས་བླ་མ་ཆོས་གསུང་ཅིག་ཁོ་རང་སྒོམ་ཉམས་ལེན་བྱེད་ཅིག་ལྷོད་ལྷོད་བཞག་འདི་ཉག་གི་ཉུང་བྱེད་མེད་ན་ཡག་པོ་ཡོད་མ་རེད། ཁོང་ཚོ་ཁྱོད་རང་ཚོ་ཧ་གོ་གི་འདུག་ན། ད་དུང་དབུ་མའི་ལམ་ཤེས་ཀྱི་ཡོད་དོ་ཟེར། དབུ་མའི་ལམ་དངོས་གནས་དེ་ཤེས་ཀྱི་ཡོད་ན། ངའི་མིང་ལ་ཚེ་བརྟན་ལ་རྒྱ། ང་ཨ་རིར་བསྡད་ཀྱི་ཡོད་རེད། ཁྱོད་ཚོ་རྒྱ་གར་ལ་ད་ལྟ་རྡ་རམ་ས་ལ་ཁ་སང་ཟློས་གར་ཚོགས་པ་གི་དེའི་སྡིངས་ཆ་སྒང་ལ་བཤད་བསྡད་མཁན་ཞིག་འདུག་མི་ལན་རེ་ལྔ་དྲུག་ཅིག་ང་ཚོ་དང་ཌི་བེཊ་བྱེད་ན་འགྲིག་གི་རེད་ད། བགྲོ་གླེང་བྱེད་ན་འགྲིག་གི་རེད་ད། དབུ་མའི་ལམ་གྱི་ཐོག་ལ། སྐད་ཆ་དྲང་པོ་ཡིན། ཁྱོད་ཚོ་དབུ་མའི་ལམ་བཤད་ང་ཚོ་རང་བཙན་བཤད་དགོས། དེ་ནི་བོད་མ་འོངས་ཟླ་དུ་སོང་སུ་ཕན་གི་འདུག་ང་ཚོ་བཤད་རེས་ཟེར་བ་སྐད་ཆ་དྲང་པོ་ཡིན། བཤད་ཐུབ་ཀྱི་ཡོད་ད། ང་ཚོ་སྐད་ཆ་དྲང་པོ་བཤད་མི་ཐུབ་ཀྱི་དེ་ནས་མེད། ཨོ་འདིར་དབུ་མའི་ལམ་ཟེར་གི་འགོ་ཚུགས་ན་དེ་ནི་དབུ་མའི་ལམ་གྱི་སྒང་ལ་འགྲོ་དགོས་ཀྱི་འདུག་འགྲོ་མི་དགོས་ཀྱི་འདུག་བཤད་དགོས་རེད། ང་ཚོ་དབུ་མའི་ལམ་འགོ་ཚུགས་ནས་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་པ། དེ་ང་ཚོ་དེ་ག་པར་ང་ཚོ་དགག་པ་རྒྱག་གི་ཡོད་མ་རེད་ད། ཡིན་ན་དེ་དགག་པ་རྒྱག་ཐུབ་ཀྱི་རེད། ག་ཚོད་ང་ཚོ་ཁག་གཉིས་ཀ་བོད་ཀྱི་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ཅིག་རེད་བ། ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ཅིག་ཡིན་དུས་དབུ་མའི་ལམ་འགྲིག་གི་མི་འདུག་ལབ་ཆོག་ཨ་ནི་ང་ཐོབ་ཐང་ལ་ང་བོད་པ་ཅིག་མི་སོང་ན་འདི་བྱས་ཏེ་ངའི་ཐོབ་ཐང་ལ་ངས་རྩོད་ཀྱི་ཡོད་རེད། དབུ་མའི་ལམ་འགྲིག་གི་མི་འདུག་ལབ། ཨོ་དེ་རེད། ཁྱེད་ཚོ་ཧ་གོ་ན་གོ་སོང་། དེ་ནི་ད་ཁྱོད་ཚོ་ཆོས་ལུགས་སྤྱི་འཐུས་མེད་པ་བཟོ་ཡིན་ལབ་འདུག་ཆོས་ལུགས་སྤྱི་འཐུས་མེད་པ་བཟོ་ཡ་ལ་ནི་རྒད་པོ་གསུམ་ཆ་ཁྲིད་ལས་ལ་ཆོས་ལུགས་སྤྱི་འཐུས་མེད་པ་བཟོ་ཡ་ལ། ཆོས་ལུགས་སྤྱི་འཐུས་མེད་པ་བཟོ་ན་བོད་གཞུང་གི་རྩ་ཁྲིམས་འགྱུར་བ་བཏང་གི་འདུག་ལ་རོ་བ་ཁྱོད་ཚོ་བཅའ་ཁྲིམས་འདི། བཅའ་ཁྲིམས་འགྱུར་བ་བཏང་ན་བཅའ་ཁྲིམས་མགོ་ལ་བཀོད་པ་འགྱུར་བ་བཏང་བ་བཏང་ན་གོ་སོང་བ། བོད་གཞུང་གི་བཅའ་ཁྲིམས་འདི། བཅའ་ཁྲིམས་འགྱུར་བ་བཏང་ན་བཅའ་ཁྲིམས་ནང་ལ་བཅའ་ཁྲིམས་ཐམས་ཅད་ཀྱི་མགོ་ལ་བཙུགས་ལ་རྒྱལ་བ་རིན་པོ་ཆེ་བཞག་ཡོད། འདི་མི་མ་ཕུད་དགོས། ད་ཁྱོད་ཚོ་ཕུད་ཀྱི་ཡིན་པས། ཁྱོད་ཚོ་རྒད་པོ་རྒན་པོ་དེ་ཚོ་ཕུད་ཀྱི་ཡིན་པས། རྒད་པོ་རྒན་པོ་ཚོ་འདི་ཕུད་ཡ་ཡིན་པས། རྒྱལ་བ་རིན་པོ་ཆེ་ཕུད་ཡ་ཡིན་པས། ད་ཁྱོད་ཚོ་བཅའ་ཁྲིམས་འགྱུར་བ་བཏང་གི་ལ་འོ་ལ་ཁྱོད་ཚོ་ཆོས་ལུགས་སྤྱི་འཐུས་དགོངས་པ་ཞུ་གི་ལ་ཡིན། ང་ཚོ་གི་བོད་ཀྱི་དམངས་གཙོ་དེ་དང་པོ་འགོ་ཚུགས་རེད། ང་ཚོ་གི་དམངས་གཙོ་དེ་ད་ལྟ་དམངས་གཙོ་བཅའ་ཁྲིམས་བཟོ་བའི་སྐབས་སུ་ལ་ཡང་བཟོ་རྒྱུ་མེད་ལ་མ་དེ་བཟོ་ན་ད་ལྟ་ལ་བོད་པ་ལ་དེ་ལྷག་ཞིག་བཟོ་ཡ་མི་འདུག་དངོས་གནས་བྱས་ན་དམངས་གཙོ་ཚད་ལྡན་དང་མ་རེད། ཡིན་ན་ད་དེ་ལྷག་མི་འདུག་བོད་པ་གི་བསམ་བློ་བཏང་ཕྱོགས་དང་བོད་མི་རིགས་ཀྱི་དེ་ནི་འགྲོ་སྟངས་དང་དེ་ཚོ་ག་ལ་ལྟ་ན་ད་ལྟ་དེ་ག་རང་བྱིན་ས་རེད། བཙན་བྱོལ་ནང་གི་བཅའ་ཁྲིམས་ཅིག་རེད། འདི་བཞག་ཁོ་ཚོ་དེ་ཚོ་བཅའ་ཁྲིམས་བཟོ་ནི། ད་བཅའ་ཁྲིམས་འདི་པོ་ནི་ཁྱོད་རང་ཚོ་དངོས་གནས་ད་ནི་འཛམ་བུ་གླིང་གི་རྒྱལ་ཁབ་ཡོད་པ་ནང་བཞིན་གྱི་བཅའ་ཁྲིམས་བཟོ་སྙིང་བྲོ་གི་ཡོད་ན། ནི་ད་ལྟ་ང་ཚོ་ལུང་པ་ཡོད་མ་རེད་ད། འཛམ་བུ་གླིང་ང་ཚོ་དམངས་གཙོ་ཤེས་ཀྱི་ཡོད། ང་ཚོ་ཤེས་ཀྱི་ཡོད་ད། བཅའ་ཁྲིམས་དངོས་གནས་ཀྱི་ད་དམངས་གཙོ་གི་འགྲོ་སྟངས་བྱེད་ན། དེ་ནི་ཆོས་ལུགས་ཟེར་མཁན་དེ་ལ་ཐོབ་ཐང་གང་ཡོད་མ་རེད། མི་གཅིག་ལ་འོས་ཤོག་གཅིག་རེད། དེ་ང་ཚོ་ངོས་ལེན་བྱེད་ཐུབ་ཡོད། ཡིན་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་འདི་ཆོས་བརྒྱུད་རེ་ལ་སྤྱི་འཐུས་གཉིས་དང་ཆོལ་ཁ་རེ་ལ་སྤྱི་འཐུས་10་རེ་སྟེར་དགོས་རྒྱུ་མཚན་འདི། ཆོས་ལུགས་དང་ཆོལ་ཁ་དང་ཚང་མ་ལ་བོད་ཀྱི་འགན་འཁྲི་ཡོད་པ་སོང་ཙང་བཞག་པ་རེད། གོ་སོང་ང་། བོད་འགན་འཁྲི་ཡོད། ང་ཚོ་བོད་བཙན་བྱོལ་ལ་སླེབས་ཚར་བ་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད་དེ། དགོངས་གཞི་དེ་བོད་ཀྱི་འགན་འཁྲི་ཡོད་པ་བསམ་གྱི། འགན་འཁྲི་དེ་ཡང་ཆོལ་ཁ་གི་མི་གཉིས་གཉིས་གསུམ་གྱིས་བརྟེན་ནས་བཞག་ཡ་མེད་པ། ཆོས་ལུགས་ཆོས་བརྒྱུད་ཡིན་ན་ཡང་བོད་ཀྱི་འགན་འཁྱེར་དགོས་ཀྱི་ཡོད་ལ་ཡང་བསླབ་བྱ་དེ། ཆོས་ལུགས་ཀྱི་བླ་ཆེན་དང་བཅས་པ་གི་མ་འོངས་བོད་ཀྱི་འགན་འཁྱེར་དགོས་ཀྱི་ཡོད་ཟེར། དེ་བཞིན་དུ་ཆོས་ལུགས་ལ་ཁྱོད་རང་ཚོ་ནས་ཡང་སྐུ་ཚབ་གཉིས་བཏང་ཤོག་ཟེར་སྐུ་ཚབ་གཉིས་བཞག་ཡོད། ཆོལ་ཁ་རེ་ལ་10་རེ་10་རེ་སྟེར། ཆོལ་ཁ་དེ་མི་མང་བྱས་ན་ཁྱོད་ཚོ་དབུས་གཙང་མི་མང་ང་རེད་བ། ད་ལྟ་སྐད་འབོད་རྒྱག་དེ་ཚོ་ཕར་དབུས་གཙང་རེད་འདུག་བ། ཁྱོད་ཚོ་མི་མང་ང་རེད་བ། ཁྱོད་ཚོ་ལ་མང་ང་བྱས་ང་སྡོད་དུས་ལ་འདི་འདི་ལ་འདི་ཞིག་ལ་ཨ་མདོ་ལ་དེའི་དུས་ཚོད་ཀྱི་དེ་ཆོས་ལུགས་སྤྱི་འཐུས་བཟོ་བའི་སྐབས་སུ་ཨ་མདོ་དང་གཅན་ཚ་ནང་ལ་མི་200་ཙམ་མ་གཏོགས་ཡོད་རྒྱུ་མ་རེད། དེའི་དུས་ཚོད་ལ། ཆོས་ལུགས་སྤྱི་འཐུས་བཟོ་བའི་སྐབས་སུ། ཡིན་ན་ཡང་ཨ་མདོ་ལ་མི་10ཐོབ་ཐང་སྟེར་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་སྟེར་ཙང་ཆོལ་ཁ་གཅིག་གི་འགན་འཁྲི་སྟེར་བ་རེད། འགན། སུའི་ལས་འགན། འོས་ཤོག་50་60་ཐོབ་ན་སྤྱི་འཐུས་ཆགས་ཡོད་རེད་ཨ་མདོ། གོ་སོང་། འདི་ན་ཅི། ཚང་མ་ད་ལྟ་ཁྱོད་ཚོ་སྐད་རྒྱག་ཡ་འདི་རྒྱལ་ཁབ་ཡོད་པ་ཞིག་འདི་དངུལ་མ་འདི། ཡོད་ཡོད་མ། ག་ཚོད་ཁྱོད་ཚོ་ཆོས་ལུགས་སྤྱི་འཐུས་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ལ་བཟོ་ཐུབ་ཀྱི་མ་རེད། རེད་བ། སྐད་ཆ་དྲང་པོ་ཡིན། དེ་ནས་མི་ཐུབ་མོ་འདི་འདི་ཚོ་ལས་ཀ་ལྐུགས་པ་དེ་བྱེད་ཀྱི་ཡོད་མ་རེད་ཟེར། ལས་ཀ་ལྐུགས་པ་བྱེད་ཡ་ཞིག་འདུག་ཁྱོད་ཚོ་ལས་ཀ་ལྐུགས་པ་དེ་ངོ་རྒོལ་རྒྱག་ད་ད་ལྟ་རྡ་རམ་ས་ལ་ངོ་རྒོལ་རྒྱག་ག་རེ་ཕན་གྱི་རེད། ཁྱོད་ཚོ་དཔེར་ན་རྡ་རམ་ས་ལ་གི་དེ་གང་ཅི་བྱེད་ཀྱི་རེད། ལན་དང་འགྲིག་ནི། ལག་པ་ལ་ཡི་གེ་དང་ཅིག་ཁྱེར་ནས་པ་ཅི་པུ་ཅི་རྒན་པོ་ཤ་སྟག་ཅིག་ལན་འདྲི་ནས་ཡོང་གི་འདུག་ང་རྒན་པོ་ཤོར་གི་འདུག་ཟེར་རྒན་པོ་དེ་ཚོ། སོ་སོ་གི་མགོ་ལ་སོ་སོ་ཐོ་བ་གཞུས་བསྡད་པ་རེད་ལ། དེ་ཚོ་སོ་སོ་མགོ་ལ་སོ་སོ་ཐོ་བ་ལ་ངས་ཀྱང་ཧ་གོ་བ་ག་རེ་གཞུ་ཡ་ཅིག་ལ་ཡི་འདུག་མཐོང་མ་མྱོང་ན་ད་ལྟ་ཁྱོད་རང་ཚོ་བྱེད་བསྡད་ཡ་དེ་སོ་སོ་མགོ་ལ་སོ་སོ་ཐོ་བ་གཞུ་བ། ཨོ་ཚོ་ཨ། ཨོ་འདི་ལས་ཀ་ད་ལྟ་བྱེད་སྟངས་དེ། སོ་སོ་དགྲ་དགའ་གཉེན་སྡུག་ལ་སྐད་ཆ་དེ་ཚིག་དེ་ཧ་གོ་གི་ཡོད་ན་དགྲ་དགའ་གཉེན་སྡུག་ལ་ད་ལྟ་འདི་རེད། བོད་པ་ནང་ཁུལ་ངོ་རྒོལ་རྒྱབ་དཀྲུག་ཤིང་རྒྱབ་འདྲ་མི་འདྲ་བྱས་ཏེ་དགྲ་དགའ་གཉེན་སྡུག་ལ་གཉེན་སུ་ལ་ཧ་གོ་ཡོད། གཉེན་དེ་ང་ཚོ་བོད་རིགས་ཆོལ་ཁ་གསུམ་དེ་རེད། གོ་སོང་ཨ། དེ་ནི་དགྲ་སུ་ལ་ཧ་གོ་ཡོད། དགྲ་གུང་ཁྲན་ཏང་དགྲ་གུང་ཁྲན་ཏང་དགའ་གི་ཡོད་ད། ད་རྡ་རམ་ས་ལ་དཔེར་ན་མི་རྒད་པོ་ཁ་ཡིན་གྱི་ལས་རྡ་རམ་ས་ལ་དམངས་གཙོ་གཏོར་གི་འདུག་ད་རྡ་རམ་ས་ལ་བོད་གཞུང་ཚགས་ཚུད་པོ་མེད། པ་ལ་ཁྱོད་ཚོ་ལ་འབྲེལ་བ་ཡོང་གི་ཡོད་ཀྱི་རེད། དེ་པ་ལ་པེ་ཀ་བླུགས་ནས་མི་ཁ་ཤས་ཀྱིས་ཁྱོད་ཚོ་ལ་རྩིས་མ་བཅག་ཅིག་འདི་སྐད་ད་བྱེད་དགོས་རེད་བྱེད་རོགས་བྱེད་ད་དཔེ་མ་སྲིད་འཇོན་པོ་དང་དམངས་གཙོ་རྩོད་དགོས་རེད་ལ་འདྲ་མ་རེད་བྱེད། དེ་ལ་དམངས་གཙོ་མགོ་མ་ཚོས་པ་རེད། ད་ལྟ་ང་ཚོ་ལ་དམངས་གཙོ་བོད་མ་འོངས་པ་ལ་བོད་ལོ་རྒྱུས་ཐོག་ལ་བོད་རང་བཙན་ཆགས་སོང་ན་དེ་ནི་དངོས་གནས་ང་ཚོ་དམངས་གཙོ་ཚད་ལྡན་ཞིག་བཟོ་ཡ་ཡོད་རེད། གོ་སོང་། དེའི་དུས་ཚོད་ལ་ཆོས་ལུགས་ཟེར་མཁན་དེ་གི་འབྲེལ་བ་གང་ཡང་ཡོད་མ་རེད། དེའི་དུས་ཚོད་ལ་པར་ཏི་ཆོལ་ཁ་པའི་འབྲེལ་བ་ཡོད་མ་རེད། དེའི་དུས་ཚོད་ལ་ང་ཚོ་པར་ཏི་པ་ཅིག་པར་ཏི་ཆོལ་ཁ་ད་ལྟ་རྒྱ་གར་ནང་འདུག་བ། ཀོང་གྷི་རེས། BJP། བྷ་ཧུ་ཇན་ས་མཱཇ་པར་ཏི་ལ་དེ་ལ་པར་ཏི་དང་འདི་ནང་བཞིན་འདི་ག་ཚོད་དེ་འདྲའི་སོང་ནི་དེ་ནི་ག་རེ་ཟེར། ཚོགས་པ་བཙུགས་དགོས་རེད། དམངས་གཙོ་གི་རྒྱལ་ཁབ་སྟོབས་ཆེན་འདི་ག་ཚོད་ལ་ཆོལ་ཁ་བཙུགས་ན་ཡང་འགྲིག་གི་ཡོད་མ་རེད་ཡ། ཨོ་དམངས་གཙོ་འགྲོ་སྟངས་ལ་འདི་འགྲིག་གི་ཡོད་མ་རེད། ཆོལ་ཁ་ཨ་མདོ་གཅིག་པུ་བཙུགས་ཡིན་ང་ཁམས་པ་གཅིག་པུ་བཙུགས་ན་དེ་ནི་ཡང་རྙོག་དྲ་ཆགས་ཀྱི་ལས་ཀ་རེད། དེ་ཚོ་འདི་འགྲིག་གི་ཡོད་མ་རེད། ཨོ་དེ་ག་ཚོ་པར་ཏི་གི་ཚོགས་པ་ཟེར་གྱི་ལྟ་གྲུབ་ཀྱི་ཚོགས་པ་ལབ་མཁན་ཅིག་ལྟ་གྲུབ་ཀྱི་ཚོགས་པ་བཙུགས་ནས་སོ་སོ་ལྟ་གྲུབ་རེ་རེ་ཚོགས་པ་བཟོས་ནས་དེ་འདི་ཐོག་ལ་ལས་ཀ་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། ད་ལྟ་འདི་དེ་ནི་སྐབས་ཐོག་གི་ང་ཚོ་བཙན་བྱོལ་ནང་གི་ཡང་དམངས་གཙོ་གི་འགྲོ་སྟངས་ཅིག་འོས་ཤོག་བླུག་ཡ་ཡོད་མཁན་བཤད་ཡ་ཡོད་མཁན་ཅིག་རེད། དེ་བཞིན་ཁྱོད་ཚོ་ཆོས་ལུགས་སྤྱི་འཐུས་དུས་ནང་ཕུད་ཐུབ་ཀྱི་མ་རེད་ལབ་ཡ་ཕུད་ཡ་གི་ཁྱོད་ཚོ་ལ་རྒྱུ་མཚན་ཡང་དག་པའི་མི་འདུག་ཁྱོད་ཚོ་ག་གེ་གེ་ད་ཁྱོད་ཚོ་རྒྱུ་མཚན་ག་རེ་ཡོད་རེད། ཆོས་ལུགས་སྤྱི་འཐུས་མེད་པ་བཟོ་གི་ལབ་ཡ་དང་། རྒྱུ་མཚན་བཤད་ཡོད་ད་ཁྱོད་ཚོ་ལ་རྒྱུ་མཚན་ཁོ་རང་མི་འདུག་བ་ག་གེ། རྒྱུ་མཚན་ག་རེ་བཤད་ཡོད་སོང་ན་ཁྱོད་ཚོ་གི་ལས་ཀ་འདི་ཁྱོད་ཚོ་ཕི་ནང་ལ་ཡང་སྣང་བ་ག་འདྲས་བྱེད་ཡ་དེ་ཆོས་ལུགས་སྤྱི་འཐུས་བྱེད་ཀྱི་ཡོད་མ་རེད་བ། བཀའ་སྤྱི་གྲོས་ཚོགས་ནང་ལ་ད་འདི་ཁྱོད་ཚོ་དགའ་གི་ཡོད་མ་རེད་བ། ཁོ་ལ་ལས་འགན་མི་མང་གི་ལས་འགན་སྟེར་ཆོས་ལུགས་གྲོས་ཚོགས་ནང་ལ་ཡ་བཀའ་ཤག་དང་དེ་ཚོ་གི་ལས་ཀ་ཏག་ཏག་བྱེད་ཀྱི་འདུག་མི་འདུག་རྩིས་ཡ་དེ་སྤྱི་འཐུས་ཀྱི་ལས་འགན་རེད་བ། འདི་རྩིས་འདི་ཁྱོད་ཚོ་དགའ་གི་ཡོད་མ་རེད་བ། སྐད་ཆ་ཤོད་ཐུབ་མཁན་ད་ལྟ་གྲོས་ཚོགས་འདིའི་ནང་ལ་ཡ་ཆོས་ལུགས་སྤྱི་འཐུས་གཅིག་དེ་ནང་བཞིན་སུ་འདུག་སྐད་ཆ་ཡག་པོ་བཤད་ཐུབ་མཁན། སྐད་ཆ་ཚད་ལྡན་བཤད་ཐུབ་མཁན། སྐད་ཆ་གོ་རྒྱུ་ཡོད་མཁན་བཤད་ཐུབ་མཁན། སྐད་ཆ་ལ་ཡང་འདས་མ་འོངས་ད་ལྟ་ཚུར་རིང་བཤད་ཐུབ་མཁན། དེ་སྐད་ཆ་ལ་ལ་རྒྱ་ཡོད་མཁན། མི་རིགས་ཀྱི་ཞེན་ཁོག་ཡོད་མཁན། གོ་སོང་བ། མ་འོངས་ཀྱི་མདུན་ལམ་ཡོད་མཁན། སྐད་ཆ་བཤད་ཐུབ་མཁན་ཆོས་ལུགས་སྤྱི་འཐུས་དེ་འདྲ་མ་གཏོགས་སུ་འདུག་ཁྱོད་ཚོ། སྐད་ཆ་དྲང་པོ་ཡིན། ཁྱོད་རང་ཚོ་དབུས་གཙང་ནང་ལ་མི་འདུག་སྐད་ཆ་བཤད་མཁན་ཅིག་ལྟ་ན་ག་འདྲ་བཤད་ཀྱི་འདུག་ཁ་ནས་ཅིག་ཞེ་པོ་ཅིག་སྤྱང་ཀི་རུ་པ་ཅིག་ང་ཞེ་པོ་རྒྱན་ཡིན་འདུག་ཅེས་དོན་དག་ནང་འཁྲུག་རྒྱག་སྐད་ཆ་ཤ་སྟག་བཤད་ཀྱི་འདུག་གྲོས་ཚོགས་ནང་ལ། སྐད་ཆ་དྲང་པོ་ཡིན། ང་ཚོ་མཐོང་དགོས་མི་ཞེ་དྲག་མ་རེད་བ། ང་དབུས་གཙང་དང་ཁམས་པ་ཨ་མདོ་ཀུ་ཅོ་བཤད་མཁན་བྱུང་མི་འདུག་ད། མ་བཤད་མ་བཤད་རེད། བ་མོ་ཁ་མི་འདྲེ་ཡི་འགྲམ་ལྕག་ཆུ་མི་ཚུགས་རྐུ་མི་དོགས་པ་ཟེར། ཁྱོད་ཚོ་མ་ལབ་རང་ལ་ཁྱོད་ཚོ་སྤྱོད་པ་དེ་ག་རང་བྱེད་འདུག་ག་དེ་ཡིན་ན། སྐད་ཆ་དྲང་པོ་སྤྱོད་པ་དེ་ག་རང་བྱེད་འདུག་ད་བཤད་རེད། སྐད་ཆ་དྲང་པོ་སྤྱོད་པ་དེ་ག་རང་ཁྱོད་ཚོ་བྱེད། འདི་ད་ལྟ་ཆོས་ལུགས་སྤྱི་འཐུས་མི་དགོས་ལབ་རྒྱུ་མཚན་འདི་ལ་ཁྱོད་ཚོ་ད་ཆོས་ལུགས་སྤྱི་འཐུས་ག་འདྲ་བྱ། འདི་གད་མོ་ཤོར་བ་རེད་ཟེར། ག་ཚོད་ཆོས་ལུགས་སྤྱི་འཐུས་མེད་པ་བཟོ་ན། བཟོ་དགོས་ཀྱི་ཡོད་ན། དེ་བཅའ་ཁྲིམས་པུ་ལ་འགྱུར་བ་བཏང་དགོས་ཡོད་ན། རྒྱ་གར་རིན་པོ་ཆེ་བཅས་པ་ནས་ཕུད་དགོས། བཅའ་ཁྲིམས་ནང་དེ་ནི་གྲྭ་པ་ཡོད་ཚད་ཕུད་དགོས་ད། གོ་སོང་ཨ། འདི་འགྲོ་སོང་རེད། འདི་ཆོས་ལུགས་སྤྱི་འཐུས་ཆོས་ལུགས་ཀྱི་བླ་མ་རྒན་མིན། ད་ལྟ་རྒྱ་གར་རིན་པོ་ཆེ་ལ་ང་ཚོ་འགན་འཁྲི་འབྱོར་དང་ཕྱག་ལས་མ་གནང་ལ་རྒྱ་གར་རིན་པོ་ཆེ་ང་ཚོ་འདི་ཐོག་ལ་བཞག་ཡོད་རེད་ད། གྲོས་ཚོགས་ཀྱི་བཅའ་ཁྲིམས་ནང་ལ། དེ་ཚོ་འགོ་ཚུགས་དགོས་གོ་སོང་ཨ། དེ་ཅི་སྟེ་ཁྱོད་ཚོ་རྒད་པོ་རྒན་མོ་དེ་ཚོ་ཁྱོད་རང་ཚོ་མ་ཤེས་མཁན་དེ་དབུགས་མ་ཆད་མཁན་དེ་རྒྱ་འཛམ་མ་ན་མ་བྱེད་ཟེར། དཀོན་མཆོག་གསུམ་དང་བོད་མ་འོངས་བོད་བཙན་པོའི་རྒྱལ་ཁབ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་ཡང་སྲོག་ལ་ངན་དེ་ཚོ་ལས་རྒྱུ་ནི་མེད་མཁན་ལས་ཀ་དེ་བྱེད་རྒྱུ་མེད་ཟེར་དགོས་མ་སོང་། ཁྲོམ་པའི་འབད་བ་མ་བྱེད་ཟེར། དེ་རྒྱ་ཆེ་བསམ་བློ་བཏང་། ཕུགས་རྒྱང་རིང་བསམ་བློ་བཏང་། མ་འོངས་པར་ལོ་100་200་གི་རྒྱབ་ག་གི་བསམ་བློ་བཏང་ན་ང་ཚོ་ལས་ཀ་བྱེད་དགོས་རེད་ཟེར། ལོ་ལྔ་དྲུག་ཅིག་རིང་ལ་བསམ་བློ་བཏང་ལས་ཀ་བྱེད་ཡོད་མ་རེད། ད་ཁྱོད་ཚོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཡིན་ལབ་འོ་ར། སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན། སྤེན་པ་ཚེ་རིང་ལོ་ལྔ་བསྡད་ཀྱི་རེད། ད་དུང་ལྔ་བསྡད་ཀྱི་རེད། དེ་ལྷག་བསྡད་མེད་བ། འདི་ཚེ་ལ་ང་ཚོ་བོད་ཞབས་འདྲེན་བྱས་ན་ག་རེ་ཕན་གྱི་འདུག་འདི་ལ་བསམ་བློ་ཡག་ང་ཚོ་བོད་རྒྱལ་ཁབ་དང་མི་རིགས་མ་འོངས་པ་ལོ་100་འགའ་རྒྱབ་བསམ་བློ་བཏང་ན་ང་ཚོ་ལས་ཀ་བྱེད་ན་ཡག་གི་འདུག་སྐད་ཆ་དྲང་པོ་ཡིན། རྒྱབ་སྐྱོར་བྱེད་སྟངས་དེ་འདྲ་མ་རེད། དཀོན་མཆོག་ལ་རྒྱབ་སྐྱོར་བྱེད་སྟངས་དེ་འདྲ་མ་རེད། ལས་ཀ་ཡག་པོ་བྱེད་ན་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་གིས་བྱེད་ཀྱི་རེད། ལས་ཀ་ཡག་པོ་མ་བྱེད་ན་རྒྱབ་སྐྱོར་བྱེད་ཀྱི་མ་རེད། དགག་པ་རྒྱག་དེ་རྒྱབ་ཐོབ་ཐང་རང་ཚོ་རྒྱབ་ཆོག་གི་རེད། དེ་བྱས་ཏེ་ཆོས་ལུགས་སྤྱི་འཐུས་དེ་མེད་པ་བཟོ་ཐུབ་ཀྱི་མ་རེད། དེ་བྱས་ཏེ་ཁྱོད་ཚོ་དེ་མ་བྱེད་པོ་ཅིག་ལས་ཀ་དེ་མ་བྱེད་ཟེར། ཆོ་མེད་ཀྱི་ལས་ཀ་དེ་མ་བྱེད་ཟེར་མཁན་ཁྱོད་ཚོ་དེ་ལ་ཡིན། ཁྱོད་ཚོ་མགོ་གས་གས་ཚུགས་མི་འདུག་སྐད་ཆ་དྲང་པོ་ཡིན། ད་ལྟ་དཔེར་ན་རྡ་རམ་ས་ལ་སླེབས་ནས་འདུག་ཨ། ད་ཁ་སང་རྒན་མོ་གཉིས་སུ་ན་འདུག་ཨ། ཡག་པོ་བྱས་པ་དེ་བོད་མི་རིགས་དང་རྒྱལ་ཁབ་དང་བོད་རང་བཙན་དེ་ག་དགྲ་མང་པོ་བརྒྱབ་ན་རྟགས་མཚན་མ་མང་པོ་བྱུང་ཚར། ད་འདི་ངས་ལ་ངས་ད་ངས་མི་རིགས་ཀྱི་བཤད་ན་རོ་བ་རྟགས་མཚན་མ་མང་པོ་བྱུང་སྐོར་ད་ཤི་དོན་སྡུག་པོ་ཤི་གི་འདུག་ད་མི་དེ་ཚོ་ཁྱོད་རང་ཚོ་གཟབ་གཟབ་བྱས་ཟེར། དངོས་གནས་དྲང་གནས་ད་ལས་རྒྱུ་འབྲས་སྲུང་། བོད་རྒྱལ་ཁབ་དང་མི་རིགས་ལ་ལས་རྒྱུ་འབྲས་སྲུང་མ་དེ་བཙན་བྱོལ་གྱི་80་70་ད་ལྟ་བར་དུ་བོད་མི་གི་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་དེ་ཚོ་སྲོག་ལོན་གྱི་མི་དེ་ཚོ་ལས་རྒྱུ་འབྲས་སྲུང་དགོས་རེད་མ་དེ། གང་བྱུང་མང་བྱུང་དེ་ལྟ་མི་150་ཐམ་པ་སྲོག་ལོན་ས་དེ་ཚོ་ལ་ལས་རྒྱུ་འབྲས་སྲུང་དགོས་རེད་མ་དེ། ཁྱོད་ཚོ་དེ་ཚོ་ལ་ཀེ་ཀེ་སྡིག་མ་ཤེས་དེ་ཚོ་ག་རེ་ལྐུགས་པ་རེད་འདུག་ཚོ་བྱས་ཁྱོད་རང་ཚོ་དཔེ་སྤྱང་པོ་ཡིན་འདུག་ལས་ཀ་བྱེད་དེ་ལྐུགས་པ་རེད་ད་ཟེར། འོ་འདི་བྱེད་དུས་དེ་དེ་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ཟེར། ངས་ད་རིང་འདི་ལ་ཡ་དེ་ནི་གལ་ཆེ་ཤོས་དེ་བསམ་བློ་བཏང་གལ་ཆེ་བཀའ་ཤག་རེད། སྲིད་སྐྱོང་སྤེན་པ་ཚེ་རིང་། འདི་གི་བཀའ་ཤག་ཅེས་པ་ལ་ཡང་དངོས་གནས་འགན་འཁྲི་ཆེན་པོ་ཡོད་རེད་ཟེར། འདི་ད་རིང་རྙོག་དྲ་ལངས་ཡ་དེ་ཚོ་བཀག་དགོས་རེད་ཟེར། ཁྱོད་རང་ཚོ་ག་ཅིག་བཀག་གི་ཡོད་མ་རེད་ཟེར། སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་འདི་ག་ཟེར་ད་སྐུ་གཟུགས་བདེ་པོ་མེད་དེ་འདྲས་མེད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཁང་གི་འོག་ལ་ཡ་དེ་ངོ་རྒོལ་རྒྱག་དེ་ལ་འགྲིག་གི་ཡོད་རེད་པས་ཟེར་སོང་། ད་ལྟ་འགྲིག་གི་ཡོད་རེད་ཟེར། འདི་འགན་དེ་ཁྱོད་ཚོ་ལ་ཡོད་རེད་བ་ཟེར། ཁྱོད་ཚོ་གི་ལས་ཀ་དེ་ བོད་མི་མང་སྲུང་སྐྱོབ་བྱེད་ཡ་རེད། སྐྱབས་མགོན་རིན་པོ་ཆེ་གི་དེ་ནི་སྐུ་གཟུགས་ལ་སྲུང་སྐྱོབ་བྱེད་ཡ་རེད། མ་འོངས་བོད་ཀྱི་མདུན་ལམ་ལ་སྲུང་སྐྱོབ་བྱེད་ཡ་རེད། མ་འོངས་བོད་ཀྱི་མདུན་ལམ་ཆ་རྐྱེན་བཞག་ཡ་རེད། དེ་ཁྱོད་ཚོ་ལ་ལས་འགན་གཏད་ཡོད་རེད། ལོ་ལྔ་རིང་ལ་བཀའ་ཤག་ལ། དེ་ཁྱོད་ཚོ་ལ་འགན་ཡོད་རེད། ག་རེ་བྱེད་དགོས་ཡོད་མ། ག་རེ་བྱེད་སྣང་བ་ག་འདྲ་འཕེལ་ན་འབྲས་དཀར་འཁྲབ་ཀྱི་ཡོད་ཁྱོད་ཚོ། རེད་བ། སྐད་ཆ་དྲང་པོ་ཡིན། འདི་མི་དེ་ཚོ་སྤོ་ལགས་སྤེན་པ་ཚེ་རིང་ཁྱོད་རང་གི་མི་ཤ་སྟག་རེད་བ། སྐད་ཆ་དྲང་པོ་བཤད་ན་ག་རེ་དགའ་འདུག་ག་རེ་བྱེད་ལབ་གི་མེད་དེ་ཚོ་ལ། དེ་ཚོ་ལབ་དགོས་རེད། ག་སྲིད་སྐྱོང་ཁྱོད་རང་ཡིན་ན་སྐད་ཆ་དྲང་པོ་ཡིན། དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་མདུན་ལ་ཡ་ད་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་རེད་ས་འདུག་ད་ལྟ་ང་ཚོ་ག་རེ་བྱེད་ཀྱི་རེད། སྣང་བ་ག་འདྲ་ཡིན། ང་ཚོ་ག་རེ་བྱེད་ན་འཆམ་ན་འགྲིག་གི་རེད་དྲན། རྒྱལ་བ་རིན་པོ་ཆེ་ལ་མཐོང་ཆུང་བཏང་དགོས་རེད་ཁྱོད་ཚོ་གིས། བཀའ་ཤག་གིས། འགན་ཅིག་མ་འཁྱེར། འགན་མ་འཁྱེར་བ་ལ་མཐོང་ཆུང་བཏང་དགོས་རེད། སྐྱབས་མགོན་རིན་པོ་ཆེར་མཐོང་ཆུང་ཆུང་བཏང་རྒྱུ་ཡོད་མ་རེད་ད་ཟེར། སྐྱབས་མགོན་རིན་པོ་ཆེ་རྣམས་ཐུགས་ཀ་ལ་གཟིམ་ཆུང་བཞུགས་དང་བཞུགས་ཡོད། ཞེད་སྣང་དང་འཚེར་སྣང་ཟེར། ཞེད་སྣང་མེད་ན་འཚེར་སྣང་ཟེར་དགོས་རེད་ད་ཟེར། སྐྱབས་མགོན་རིན་པོ་ཆེ། ང་ཚོ་དངོས་གནས་ཁ་སང་རྗེས་ནས་སོང་ཙང་ད་དངོས་གནས་དྲང་གནས་ང་ཧ་ལས་ཀྱི་རེད། ད་ང་ཚོ་གཟབ་གཟབ་བྱེད། ངས་མི་མང་པོ་ལ་ལབ་འདུག་ད་ང་ཚོ་རྒྱུན་ནས་གང་བྱུང་མང་བྱུང་མ་བྱེད་མ་བྱེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ག་ཚོད་སེམས་པ་ཕམ་གྱི་ཡིན་ས་མ་རེད། ཡག་པོ་མི་འདུག་ཟེར། ངས་མི་ཚང་མ་འདི་ལབ་ཀྱི་ཀྱང་འགྲོ་དེ་གི་དཀོན་མཆོག་ད། ང་ཚོ་རང་བཙན་རྩོད་མཁན་ཚོ་རང་བཙན་རྩོད། སོ་སོ་འགན་འཁྱེར། ད་ཡུལ་ནང་ཁུལ་རྩོད་པ་དེ་མ་རྒྱབ་ཟེར། ངས་མི་ཚང་མ་འདི་ལབ་འགྲོ་དེ་གི་སྐད་ཆ་དྲང་པོ་ཡིན། ཁྱོད་ཚོ་ངོ་ཚ་ཡ་མེད་པ། སྐྱབས་མགོན་རིན་པོ་ཆེ་འགྲམ་ཁོ་རང་ལ་མི་300 400 རྒན་གོག་300 400 མི་ནི་ཡར་ཁྲིད་ཡོང་། ལས་ཀ་མེད་ཚོད་ཤ་སྟག་ཅིག་ཡར་ཁྲིད་ཡོང་། བི་རི་རྡ་རམ་ས་ལ་ཁང་པ་སྟེར། ཁ་ལག་སྟེར། གྲོ་ཆག་ཐུག་པ་སྟེར་ནས་བཞག་ཀྱང་། ད་འདི་ཚོ་ལ་ཕན་ལ་ལག་པར་ཤུགས་རེ་ཁྱེར་ནས་ཉི་མ་རྟག་པར་ཡར་འགྲོ་རྒྱུ་མར་འགྲོ་རྒྱུ་ག་རེ་མེད། ད་རྒན་གོག་གཉིས་ཁ་ལ་ནད་པ་ཆགས་ད་ཤི་རེད་ག་རེ་ཅིག་ཆགས་འདུག་ཨ། དེ་ཚོ་དེ་རྒན་གོག་དེ་ཚོ་ཤི་སོང་ན་འདྲ་མ་རེད། རེད་སོང་ན་རྒན་དེ་སྤུ་ར་ད་ལྟ་བུ་མོ་དེ་ཚོ་གཅིག་དེ་ཐོག་ཁ་ལ་བཤད་དེ་ངས་འདུག་སྐྱེ་དམན་ད་ལྟ་དང་གཅིག་འདུག་ཁྱོད་རང་ཚོ་ཡོད་རེད་ད། དེ་ཚོ་རྒན་གོག་དེ་ཚོ་མ་རྒྱུ་མ་མ་རྩིས་མ་འཕྲོད་ན། གཞིས་ཆགས་ལ་མ་ཏག་ཏག་རྩིས་མ་འཕྲོད་ན་དཀོན་མཆོག་རེད་ད། ཁྱོད་རང་ཚོ་ཡོད་རེད་ད། འདི་བུ་ལ་ཁ་ཚ་ད་དུང་ཟློས་གར་ཚོགས་པ་གི་སྡིངས་ཆ་སྒང་ནས་མི་ཤེས་མཁན་མི་ཞིག་འདུག་ག་རེ་ཟེར། མི་དེའི་མིང་ལ་ཇོ་ད་མིང་དེ་ངས་དྲན་གི་མི་དེ་ཚོ་མིང་དེ་ཤེས་ཀྱི་མེད། ང་ནམ་རྒྱུན་མི་དེ་ཚོ་དོ་སྣང་གང་ཡོད་མ་རེད་བ། སྤྱི་ཚོགས་ནང་ལ་འགན་ཆེན་པོ་འཁྱེར་མཁན་དེ་འདྲ་གང་ཡང་མ་རེད། དེ་རྗེས་ང་མི་དེ་ཚོ་མིང་ཧ་ཡི་གོ་མེད། དེ་སྤྱི་ཚོགས་ནང་ལ་བོད་རྒྱལ་ཁབ་དང་མི་རིགས་ལ་ལས་ཀ་བྱེད་མཁན་མི་དེ་འདྲ་ན་དེ་ཚོའི་མིང་ཧ་གོ་ཡོད། ཚང་མ་ཧ་གོ་ཡོད། དེ་འདྲའི་གང་གི་མི་བྱེད་མཁན་དེ་ཚོ་མིང་མགོ་ཚོས་མེད། དེ་ཁ་སང་ཡིན་ན་སྡིངས་ཆ་སྒང་ལ་བཤད་ཀྱི་འདུག་བ། དབུ་མའི་ལམ་དེ་ཁོ་དཔེ་སྲིད་བྱུས་སྤྱང་པོ་ཡིན་འདུག་བཤད་ཀྱི་འདུག་བ། དབུ་མའི་ལམ་དེ་ང་ཚོ་ལས་ཀ་དེ་ཕྱག་ལས་རྒྱལ་བ་རིན་པོ་ཆེ་དགོངས་གཞི་གི་དབུ་མའི་ལམ་ཟེར་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་། དེ་ནས་དང་པོ་རྐང་པ་བཙུགས། དེ་ནས་རྐུབ་བཙུགས། དེ་ནས་དེ་རང་ཕར་བྱས། དེ་མ་འོངས་པ་ལ་ཕུགས་ཡང་འགྲོ་གི་རེད། དང་པོ་དབུ་མའི་ལམ་མ་རང་བཙན་ཐད་ཀར་འགྲོ་ཡ་དེ་དཔེ་མ་སྡུག་ཅག་རེད་ཟེར། ཁོ་དཔེ་སྤྱང་པོ་ཡིན། རྒྱ་མི་ལྐུགས་པ་རེད་ཟེར་ནས་བཤད་ཀྱི་འདུག་རྒྱ་མི་ལྐུགས་པ་མ་རེད། ད་འཛམ་བུ་གླིང་ལ་ཨང་ཀི་དང་པོ་གཉིས་པ་པོ་སླེབས་དེ་ངའི་རྒྱལ་ཁབ་ཅིག་རེད། ལྐུགས་པ་བཟོ་ཐུབ་ཀྱི་མ་རེད་ཟེར་ན། དང་པོ་རྐང་པ་བཙུགས་ས་རེད། རྐང་པ་བཙུགས། དེ་ནས་རྐུབ་བཙུགས། སྐད་ཆ་དེ་འདྲ་བཤད་ཡ་ཡོད་རེད། སྐད་ཆ་དེ་ཚོ་རེད། སྡིངས་ཆ་ཆུང་སྡིངས་ཆ་དེ་འདྲ་ག་ནས་མ་ཁ་མ་བསྐོར་ནས་བཤད་ཡ་ཡོད་རེད། འདི་བྱེད་དུས་ཁོ་ཆབ་སྲིད་ཀྱི་གོ་རྟོགས་མེད་ཆོག་ཆབ་སྲིད་ཀྱི་ཕུགས་བསམ་མེད་ཆོག་ཆབ་སྲིད་ཀྱི་གལ་གནད་མེད་ཆོག་འདི་སྐད་ཆ་འདི་ཁོ་ལ་རྒྱ་མི་གུང་ཁྲན་ཏང་གིས་ལབ་ལ་ཡིན་ས་རོ། འདི་བྱེད་དུས་ད་དབུ་མའི་ལམ་ཕྱོགས་ལ་དོན་དག་ཏུ་འགྲུབ་ཡ་མེད་པ་གཏན་འཁེལ་ཚར་བ་རེད་ད། ག་ཅི་ད་མི་འདི་བཤད་རོགས་སྐད་ཆ། དབུ་མའི་ལམ་བསམ་བློ་བཏང་མཁན་འདི་ཚོ། ཁྱོད་ཚོ་མི་འདི་འདྲ་འདྲ་བོ་བདམས་དང་ཡང་སྐད་ཆ་བཤད་མཁན་མགོ་ལ་བསྡད་མཁན་འདི་ཚོ། འདི་མོ་གད་མོ་ཤོར་བ་འདི་ཚོ་ལ་སྐད་ཆ་དྲང་པོ་ཡིན། ང་ནི་ཁ་སང་སྐད་ཆ་ཉོ་ཚར་བ། ང་གད་མོ་ཤོར་མཁན་གྲོགས་པོ་ཁ་ཤས་ཤིག་ལ་ཁོ་ཚོ་འདི་འདྲ་བཤད་ཀྱི་འདུག་ལ། ད་མགྱོགས་གནང་ཡ་ལས་འདུག་ལ། མི་འདི་ཚོ་ག་ལ་འོང་ད། དེ་ག་འཁྲབ་དང་མ་འཁྲབ་འཁྲབ་མི། ག་རེ་འཁྲབ་པ་ཧ་མ་གོ་ནས་ཅིག་སོ་སོ་ཧི་རོ་འདྲ་བོ་ཞིག་དོན་རག་ན། དེ་དབུ་མའི་ལམ་བྱེའུ་ཡིན་པ་ལབ་ཡ་ཅིག་རག་སོང་ན་དེ་ང་འགྲིག་རེད་བསམ་ཤེས་འདུག་དབུ་མའི་ལམ་མ་ཤེས་དུས་བསམ་བློ་བཏང་དགོས་ད། བོད་མི་རིགས་ལ་ག་རེ་ཕན་གྱི་འདུག་བོད་མི་རིགས་ལ་ག་རེ་གནོད་ཀྱི་འདུག་དེ་འདྲ་དྲང་པོ་ཡིན། བོད་རྒྱལ་ཁབ་མི་རིགས་ཟེར་མཁན་དེ་མི་གཅིག་གཉིས་ཀྱི་ཆ་འཇོག་མ་རེད་ད། བོད་རྒྱལ་ཁབ་མི་རིགས་ཟེར་མཁན་དེ་ལོ་རྒྱུས་ལ་མ་བལྟས་ན་ཁྱོད་ལ་མི་ག་ཚད་ཀྱི་སྲོག་ལས། བོད་རྒྱལ་ཁབ་ཟེར་ནས་མི་གཅིག་གི་ཁེ་ཕན་ཐོག་ལ་ང་ཚོ་རྒྱལ་ཁབ་བཙོང་ཡ་ཡོད་མ་རེད་ད། ག་དེ་ཡིན་ན། མི་གཅིག་གི་བསམ་བློ་ལ་ང་ཚོ་འགྲོ་རྒྱུ་མ། ང་ཚོ་རྒྱལ་ཁབ་དེ་མི་རིགས་ཟེར་མཁན་དེ་རྒྱུན་རིང་པོར་ཉར་དགོས་རེད། དེ་ཚོ་ཚོ་བསམ་བློ་རྒྱུན་རིང་མ་བཏང་ན་སྐད་ཆ་གང་བྱུང་མེད། ལས་ཀ་གང་བྱུང་མ་བྱུང་འཁྲབ་བསྡད་ཡ་དེ། ཁྲོམ་པའི་སྦལ་པ་འདྲ་བོ་ཅིག་འཁྲབ་བསྡད་ཡ་དེ་ཚོ་ལ་ལྐུགས་པ་ཟེར་ནས། སྐད་ཆ་དྲང་པོ་ཡ་ལྐུགས་པ། དེ་གི་མི་ཤེས་མཁན། དེ་ད་ལྟ་ཡབ་གཞིས་ཀྱི་ད་ལྟ་སྐྱེ་དམན་ག་རེ་ག་རེ་རིན་ཆེན་མཁའ་འགྲོ་ནས་རིན་ཆེན་མཁའ་རྨོ་བའི་འདི་པ་སླེབས་པ། རྒྱ་མཚན་དར་ནག་ཚོགས་པ་དགོས་པའི་ཆེད་ནས། ཁོ་མོ་རང་དང་བོད་གཞུང་གི་བཀའ་ཤག་གནང་རོགས། བོད་གཞུང་གི་འདི་མའོ་དུས་གསུམ་གྱི་ཕྱག་ལས་གནང་ཐོག་ཏིས་ད་འགོ་ཚུགས་པ་འདི་འདྲའི་སྒང་ལ་ཡང་འགོ་ཚུགས་སྐད་ཆ་བཤད་ཡོད་རེད། འདི་འདྲའི་རྒན་གོག་ཁ་ཤས་ཤིག་སླེབས། དཀོན་མཆོག་ད་འདི་ཚོ་རྒན་གོག་ཚོ་བཅུན་འགྲོ་རེད། བཅུན་འགྲོ་བཅུན་འགྲོ་རེད། སྐད་ཆ་རོགས་པ་བོད་མི་རིགས་ཀྱི་འགན་འཁྱེར་དགོས་རོགས། དེ་ཚོ་བོད་གཞུང་སྔོན་མ་ལས་ཀ་ཐོག་གནང་ཚར་ཆོག་རོགས། དེ་ཚོ་དེ་ཤེས་ཡོད་ལ་ངས་བོད་པའི་སྤྱི་ཚོགས་ནང་ལ་དེ་ཚོ་དེ་ཡིན་དུས་སྡིངས་ཆ་ག་ནང་མ་བཤད་དུས་ལ་གང་བྱུང་མ་བྱུང་། འགན་མ་འཁྱེར་ནས་སྐད་ཆ། ཁྱོད་ཚོ་དེ་མར་འགྲོ་ལ་བསླབ་བྱ་ཞིག་མི་དེ་ཚོ་ཇི་མ་འོང་ལབ་དགོས་རེད། ཐོག་ཁར་འདི་ཚོ་ལ་རྒྱབ་སྐྱོར་བྱས་ནས་བཤད་བསྡད་ཡ་ཡོད་མ་རེད། དེ་ཚོ་དེ་དཔེ་མ་སྲིད་ཀྱི་བྱབ་ཆུང་ལས་ཀ་རེད་ཟེར་ལོ་རྒྱུས་ནང་ཁྱོད་རང་ཚོ་ཨོ་སོང་། མ་འོངས་པ་ལོ་རྒྱུས་ནང་ལ་བོད་དེ་རྩ་མེད་རེད་སོང་ན་ཁྱོད་ཚོ་འགན་མ་འཁྱེར་མཁན་ཁྱོད་ཚོ་རེད་ད་ཟེར། ངས་དེ་རིང་མཛུབ་གུ་བཙུགས་ནས་ད་འདི་སྡིངས་ཆ་འདི་ད་རིང་རྡ་རམ་ས་ལ་སླེབས་མི་འདུག་ངས་འདི་མཛུབ་གུ་བཙུགས་ཡོད་ད། དེ་ད་དུང་ཁྱོད་ཚོ་རང་བཙན་ལ་དགག་པ་རེད་ཀྱང་ང་གད་མོ་ཤོར་ཏེ་ཆོག་རུང་གོ། རང་བཙན་ལ་དགག་པ་ཁྱོན་རྒྱག་རྒྱུ་མེད་ད། ཨོ་སོ། རང་བཙན་ལ་དགག་པ་མང་པོ་རྒྱག་དེ་ག་ཅི་ད། ཁྱོད་ཚོ་ཁུ་ཆོས་སོ། འགྲོ་ས་གཅིག་ལ་འགྲོ་ཨ་བོང་ཚེ་རིང་སོ། ཁྱོད་རང་ཚོ་བསམ་བློ་ཡག་པོ་གཏོང་། སྐད་ཆ་གང་བྱུང་མ་བཤད། རེད་བ། བོད་ནང་ཁུལ་འཆམ་པོ་བཟོ་ཡ་བསམ་བློ་གཏོང་། སྐད་ཆ་དྲང་པོ་བཤད་ཙང་བཀའ་ཤག་ད་ལྟ་འགན་འཁྱེར་དགོས་རེད་ཟེར། དེ་ཚོ་བསླབ་བྱ་རྒྱག་དགོས་རེད་ཟེར། སྤེན་པ་ཚེ་རིང་ཁྱོད་རང་གིས། སྲིད་སྐྱོང་ཁྱོད་རང་གིས་བསླབ་བྱ་རྒྱག་དགོས་རེད། ད་ཁྱོད་རང་འགན་འཁྱེར་མ་སོང་ཟེར། ད་ནི་དེ་ཚོ་བཀག་མ་སོང་། དང་པོ་ཡོང་ཅི་ཡ་ཡོད་མ་རེད། དེ་ཚོ་རེད་དེ། ཅི་མ་ལབ་པར་ཤོར། ཁྱོད་འདི་ག་ས་དབང་ཆ་ཡོད་རེད་བ། ང་ཚོ་འོས་ཤོག་ག་ཚོད་ཅིག་བླུགས་ཁྱོད་ཐོབ་ཡོད་རེད་བ། འདིའི་དབང་ཆ་མེད་བཀའ་ཤག་ག་འདྲ་ཡོད་རེད་ད། སྐད་ཆ་དྲང་པོ་ཡིན། ཁོ་ཚོར་སྡུག་པ་སྡུག་པ་ཤ་རྡུང་དགོས་མ་རེད་ད། ཁྱོད་ལ་བསླབ་བྱ་ག་འདྲ་རྒྱག་གི་རྒྱག་ལ་མ་བཏང་དགོས་རེད་མ། གཞིས་ཆགས་ལྡི་ལི་ཆེན་མོ་བཙུགས་བསྡད་སོང་མ། གཞིས་ཆགས་ནང་ལ་མ། སྐད་ཆ་དྲང་པོ་ཡིན། འདི་ཚོ་མ་ཤེས་ཀྱི་ཚོ་འཇམ་ཏིང་ག་འཇུ་མ་འཇུ་ན་ཕྱི་བཅད་དེ། དེ་སྤེན་པ་ཚེ་རིང་ཁྱོད་རང་ལ་ཡང་ཁེ་ཁེ་ཕན་ཐོགས་མ་རེད་རོ། སྐད་ཆ་དྲང་པོ་ཡིན། ཁྱོད་རང་མེད་འདུག་འདུག་བྱེད་ན་ད་ཚང་མ་གི་ཁྱོད་རང་རེད་ལབ་གི་ཡོད་རེད། ད་བཤད་ན་མ་བཤད་ན་ངའི་སྐད་ཆ་དྲང་པོ་ཡིན། འདི་གི་འགོ་དཔོན་ཁྱོད་རང་རེད་ལབ་གི་རེད། དེ་ཁྱོད་རང་གི་རྒྱབ་ལ་ཁྱོད་རང་ཡོད་རེད། མི་ཁ་ཤས་ཤིག་ཕྱི་དེ་ངེས་ཤིག་ཚང་མ་ངས་ཤེས་གི་ཡོད། ཁོ་ལ་འདི་ཚོ་རོ། ཁྱོད་རང་ལ་སྤུར་དེ་ངས་ཁྱོད་རང་བཙུན་མོ་བརྩི་ངས་ཁྱོད་རང་ཅེས་ན་གི་ཡ་མ་མགོ་མ་ཕྱི་དེ་ངས་ཁྱོད་རང་རྒྱབ་ལ་མི་ཁ་ཤས་འདི་ཁྱོད་རང་ཤེས་གི་རེད་རོ། སྐད་ཆ་དྲང་པོ་ཡིན། ཁྱོད་རང་དེ་ཚོ་ཁ་ལ་ཉན་ནས་ག་འཇུ་མ་འཇུ་འཁྲབ་ན་དགའ་ས་རེད། ད་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་ནས་དངོས་གནས་ཕུགས་རྒྱང་རིང་པོ་གི་ལས་ཀ་བྱེད་ན་དགའ་ས་རེད། དེ་སྤེན་པ་ཚེ་རིང་ཁྱེད་རང་རང་བསམ་བློ་བཏང་ཡ། ཁྱོད་རང་ཤེས་ཡོན་ཡོད་མཁན་མི་གཅིག་རེད། ངས་ཤེས་ཡོན་མེད་མཁན་མི་གཅིག་ག་དེ་ལ་ཡིན་མེད་ཀྱང་ཤེས་ཡོན་ཡོད་མཁན་མི་གཅིག་རེད། ཁྱེད་རང་ཐུགས་བསམ་བཞེས་དགོས་ས་རེད་ཟེར་ལ་ཡ། སྐད་ཆ་དྲང་པོ་ཡིན། དེ་དེ་རེད། དེ་འདི་ནང་ལ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ཁྱེད་རང་ཡིན་ན་གཟིགས་དགོས་རེད། ད་དེ་ཚོ་ལ་ལྟ་དགོས་རེད། ད་བདེ་སྲུང་གི་འགན་ཁྱེད་རང་ཚང་མ་འཁྱེར་དགོས། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་འགན་འཁྱེར་ཏེ་དེ་ཚོ་དར་ཚོ་ཕྱི་ཅི་ཡ་ཡོད་མ་རེད། དེ་པ་ཅི་པོ་ཞིག་ཚོ་སྐད་ཆ་དྲང་པོ་ཡིན། དེ་ཚོ་བཀག་དགོས་རེད། དེ་ཚོ་ལ་སྐད་ཆ་དྲང་པོ་ཡིན། འགན་འཁྱེར་ན་འགན་གཙང་མ་འཁྱེར། རེད་བ། དེ་མ་འགན་འཁྱེར་རྒྱུ་མེད་གཡུག་བཞག་དགོས་རེད། དེ་ནི་འཇམ་ཐིང་། སྐད་ཆ་དྲང་པོ་ཡིན། ང་ཚོ་འཁྲབ་སྟོན་བྱེད་ཀྱི་ཡོད་མ་རེད། ང་ཚོ་རྒྱལ་ཁབ་དེ་མི་རིགས་ཀྱི་འཐབ་རྩོད་རྩོད་ཡོད་རེད། བོད་གཞུང་དེ་རྩ་མེད་འགྲོ་ན་སུ་ལ་གྱོང་རག་རེད། ང་ཚོ་ཁམས་པ་ཁ་ཤས་ཀྱིས་དང་མི་རང་བཙན་རྩོད་མཁན་ཁ་ཤས་ཀྱིས་གྱོང་རག་ཡ་རེད། བོད་ཀྱི་རྩ་མེད་འགྲོ། བོད་རྩ་མེད་འགྲོ་ན་བོད་མི་ས་ཡ་དྲུག་རག་རེད། བོད་གཞུང་དེ་རྩ་མེད་འགྲོ་ན། འདི་ང་ཚོ་མ་འོངས་བོད་ཀྱི་འཐབ་རྩོད་བྱེད་ས་ཀྱི་སྡིངས་ཆ་གལ་ཆེ་ཤོས་ཅིག་གི་སྡིངས་ཆ་ཡིན་འདི། རྡ་རམ་ས་ལ་གཞུང་འདི་རེད། ང་ཚོ་བོད་གཞུང་ལ་ཡ་དེ། རེད་བ། ད་ལྟ་བོད་མིའི་སྒྲིག་འཛུགས་ཅིག་ཡོད་དང་བོད་མིའི་སྒྲིག་འཛུགས་ང་ཁས་ལེན་གྱི་མེད། འདི་བོད་གཞུང་རང་ལ་ཡོད་ངེས་འདི། ཨོ་འདི་ང་ཚོ་བོད་མི་ས་ཡ་དྲུག་གི་སྡིངས་ཆ་རེད། བོད་མི་ས་ཡ་དྲུག་གི་བདེ་སྡུག་འཛམ་བུ་གླིང་ལ་བཤད་ས་གི་སྡིངས་ཆ་རེད། གོ་སོང་། ཨོ་འདི་རྩ་མེད་བཏང་ན། འདི་རྩ་མེད་བཏང་ལ་ག་རེ་བཏང་བ་ལ་མེད་པ་བཟོ་ཡ་གལ་ཡོད་མ་རེད། འདི་གི་རྩ་ཁྲིམས་དང་སྒྲིག་གཞི་ད་ལྟ་བཟོ་དགོས་པ་འདི་སྒྲིག་གཞི་གཏོར་བཞག་ན། དེ་ནི་འཐོར་ཚར་ད། སྐད་ཆ་དྲང་པོ་ཡིན། དེ་ཅི་སྟེ་རྒྱལ་བ་རིན་པོ་ཆེ་བཞུགས་ཚེ་ལ་རྒྱལ་བ་རིན་པོ་ཆེས་སྒྲིག་གཞི་དེ་གནང་ཡོད་རེད། མ་འོངས་པར་རྒྱལ་བ་རིན་པོ་ཆེ་མ་བཞུགས་བར་དུ་ལ་སྒྲིག་གཞི་དེ་གཞི་བཟུང་བྱས་ནས་ང་ཚོ་ལས་ཀ་བྱེད་དགོས་པ་རེད། དེ་ཅི་སྟེ་བཅའ་ཁྲིམས་དེ་གཏོར་ཡ་ཡོད་མ་རེད། བཅའ་ཁྲིམས་དེ་གཞི་བཟུང་བྱས་ནས་འདི་ངེད་ལ་ག་རེ་ལས་ཀ་གཙང་མ་བྱས་མེད་དེ་ཚོ་གཙང་མ་བྱས་ནས་འགྲོ་དགོས་རེད། བཅའ་ཁྲིམས་དཔེ་གལ་ཆེན་པོ་རེད། རྣ་བ་ག་འདྲས་ཤེས་ཀྱི་མེད། ཁ་གང་བྱུང་མང་བྱུང་ཤེས་ཀྱི་མེད། བསམ་བློ་བཏང་དགོས་རེད། གོ་སོང་། ཨོ་འདི་དེ་ངས་དེ་འདྲས་བཤད་སྙིང་བྲོ་སོང་། མང་པོ་ད་ག་བཤད་ཡ་མེད། དེ་རིང་སྐད་ཆ་བཤད་ན་ད་བཤད་ཡ་མང་པོ་ཡོད་རེད་བ། སྐད་ཆ་དེ་ཚོ་སྐད་ཡོད་མ་ང་ཚོ་བཤད་ན། ང་ཚོ་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་བཤད་ཀྱི་ཡོད་མ་རེད། ང་ཚོ་འདི་འཁྲབ་སྟོན་བྱེད་ཀྱི་མེད། ད་ང་ལ་མིང་ཅིག་རག་པ་འདྲ་དེ་འདྲ་བཤད་ཀྱི་མེད། ང་ཚོ་ལྷག་བསམ་རྣམ་དག་ཐོག་ད་ལྟ་བར་དུ་ལས་ཀ་ག་རེ་བྱེད་པ་དེ་ལྷག་བསམ་རྣམ་དག་ཐོག་ནས་བྱེད་ཀྱི་ཡོད། ག་རེ་ཚིག་ཅིག་བཤད་པ་དེ་ལྷག་བསམ། སུ་ལ་ཕོག་ན་ཕོག་བཤད་ཡོད། དྲང་པོ་བཤད་ན་སུ་ལ་ཕོག་དྲང་པོ་བཤད་ན་མི་མི་དགའ། གཡུ་པ་བཤད་ན་ཁྱི་མི་དགའ་ཟེར་པ་བཤད། དྲང་པོ་བཤད་ན་མི་མང་པོ་དགའ་གི་མ་རེད། མ་དགའ་ན་ཁྱད་པར་གང་ཡང་། དྲང་པོ་ཟེར་མཁན་དེ་བཤད་དགོས་རེད། གོ་སོང་། དཔེ་ལེགས་དང་སྤྲེལ་ལད་བཤད་ན་དྲང་པོ་རེད་ཡ་ཡོད་མ་རེད། དཀོན་མཆོག་དང་། དཔེ་ལེགས་དང་སྤྲེལ་ལད་བཤད་ན་དྲང་པོ་རེད་ཡ་མ་རེད། དེ་ནི་མ་འོངས་པར་ལས་ཀ་བྱེད་ཐུབ་མ་རེད། དཔེ་ལེགས་སྤྲེལ་ལད་ཀྱི་ལས་ང་ཚོ་མ་འོངས་པར་ཕུགས་འདི་ང་ཚོ་བོད་མི་རིགས་འདི་བདག་པོ་རྒྱག་ཐུབ་མ་རེད། ང་ཚོ་ཁ་རི་ཁ་ཐུག་བཤད་དགོས་རེད། དྲང་པོ་དྲང་རྐྱང་བཤད་དགོས་རེད། འཐབ་རྩོད་གཙང་མ་གཙང་རྐྱང་རྩོད་དགོས་རེད། དེ་བཞིན་ད་ལྟ་རྡ་རམ་ས་ལ་སྤོ་རྨོ་ཁྱོད་རང་ཚོ་དངོས་གནས་དྲང་གནས་ཡག་པོ་མ་རེད། ཁྱོད་རང་ཚོ་ད་མར་བསྡད་མིན་ན་གཞིས་ཆགས་ལ་བསྡད། དེང་སང་ཡིན་ན་གཞིས་ཆགས་སྤུ་གུ་དེ་ཚོ་ཞལ་འདེབས་དང་སློང་ཁྱོད་ཚོ་ཚོགས་ཁང་ནང་རྒྱག་དང་འདི་བ་པ་ནི་སྡོད་བསྡད་དང་མི་བསྡད་བྱས་ནས་མ་ཤི་ངེས་ནས་འགྲོ་ཡག་གི་བསམ་བློ་བཏང་མ་དེ་རྒྱག་པ་འདྲ་མ་འདྲ་བྱས་ནས་ཆོ་ཡོད་མ་རེད། སྐད་ཆ་དྲང་པོ་ཡིན། འདི་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་བསམ་ལྷག་བསམ་རྣམ་དཔྱོད་བྱེད་ཀྱི་ན་འདི་མ་ནི་འདྲ་བོ་རེད། ཁྱོད་འདི་མི་བྱེད་འདི་གཏོར་རྫས་ཀྱི་ལས་ཀ་བྱེད་ཟེར་ན་དེ་མ་ནི་མ་རེད། ག་གེ་མ་རེད། ཁྱོད་དམྱལ་བ་གཏོང་བྱེད་དེ་འདུག་གཏན་འཁེལ་དེ་དེ་རིང་ངས་ཐག་བཅད་ནས་བཤད་ཆོག་ཀྱང་འདི་བྱེད་དེ་ད་ཐུགས་བསམ་བཞེས་རོགས་གནང་ཟེར། བཀའ་ཤག་གི་འགན་འཁྱེར་རོགས་གནང་ཟེར། མ་འཇིགས་པོ་ཅིག་འདྲ་མ་བྱེད་རོགས། ཆོས་ལུགས་སྤྱི་འཐུས་ཀྱི་འདྲ་བ་བཟོ་ཐུབ་ཀྱི་མ་རེད་ཟེར། ད་ངས་འདི་བཤད་ཡིན། འདི་ག་རང་ཡིན། བཀྲ་ཤིས་བདེ་ལེགས། ཁྱོད་ཚོ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། འདི་ག་རང་ཡིན་ད། བཀྲ་ཤིས་བདེ་ལེགས།